འོ་ཡ་ད་ང་ཚོ་ཅིག་གསན་ཤོག་ཨ། རྒན་གོག་ཚོ་སྐུ་རིམ་བྲིས་ཐུབ་ཀྱི་མི་འདུག་ན་རྐང་པ་མར་བརྐྱངས་ཤོག་ཨ། རྐང་པ་མར་བརྐྱངས་ནས་པུས་མོའི་སྒང་དུ་ཅིག་དཀྲིས་ཡག་དེ་འདྲ་ཡོད་ན་དཀྲིས་བྱས། ལྷོད་ལྷོད་བྱས་སྡོད་ཤོག་ད་ཏག་ཏག་ཅིག་རེད། སྐུ་རིམ་བྲིས་དགོས་མ་རེད། ད་སྐུ་རིམ་བྲིས་ཐུབ་ཀྱི་མ་རེད། ད་གཙོ་བོ་ཨམ་ཅོག་དེ་ཡག་པོ་ཞིག་ཉན་བཞག་ན་ད་ག་འགྲིག་གི་རེད། འོ་དེ་འདྲ་ཡིན་ད། འོ་ཡ་ད་ང་ཚོ་ཡང་ཅིག་གསན་ཤོག་ཨ། ང་ཚོས་འདྲ་ཞིག་ཁ་སང་ང་ཚོ་གོང་ལ་བཤད་པ། དཔེར་ན་རྒྱ་གར་སློབ་དཔོན་པཎ་གྲུབ་17ཟེར་ཡ་དེའི་ནང་ལ་ཡང་སློབ་དཔོན་ཆོས་ཀྱི་གྲགས་པ། ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཟིན་པ་ཡིན་པ། ཚད་མ་རྣམ་འགྲེལ་ཟེར་ཡ་དཔེ་ཆ་དེ་བརྩམས་བྱས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ག་ནང་བཞིན་གྱི་ཅིག་ད་སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་རེད། ཞེ་པོ་ཅིག་གི་ད་ཅིག་ཤུགས་ཆེན་པོ་ཅིག་དངོས་གནས་དཔེ་འགྲོ་བ་སེམས་ཅན་མང་པོ་ཅིག་ད་གྲངས་ལས་འདས་པ་ཅིག་ཨ་ནི་ཁོ་རང་གི་བརྩམས་ཆོས་ཀྱི་དཔེ་ཆ་དེ་སློབ་སྦྱོང་བྱས། དེའི་ཐོག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་དེ་ཡར་རྒྱས། ཨ་ནི་དེ་འདྲའི་གི་ཐོག་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་ལ་ཕེབས་མི་ད་མང་པོ་ཞེ་པོ་ཅིག་བྱུང་བ་རེད་པ། འོ་ད་དེ་འདྲའི་ཟེར་མཁན་གྱི་ཅིག་དཔེ་ཆ་དེ་རྩོམ་པ་པོས་སློབ་དཔོན་ཆོས་ཀྱི་གྲགས་པ་ཟེར་མཁན་འོ་ཁོང་གིས་ག་རེ་གསུངས་ཤག་རེད་ཟེར་དུས་ཚད་མ་རྣམ་འགྲེལ་ནང་འདི་འདྲ་ཞིག་ཡོད་ད། མེ་ཡི་འབྲས་བུ་དུ་བ་སྟེ་ཟེར་ཡ་རེད། འབྲས་བུས་ཆོས་ཀྱི་རྗེས་འཇུག་ཕྱིར། དེ་མེད་ན་ནི་ཡོད་པའི་དང་མེད་འགྱུར་ཐ་དད་མེད་ཕྱིར་རོ་ཟེར། ཚིག་དེ་འདྲ་གསུངས་ཤག་ད། ད་མེ་ཡི་འབྲས་བུ་དུ་བ་སྟེ། འབྲས་བུས་ཆོས་ཀྱི་རྗེས་འཇུག་ཕྱིར་ཞེས་ནས་བསྐྱར་གྱིས་བཤད་བསྡད་འདུག་ཨ། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ང་རང་ཚོ་མིག་མཐོང་ལག་ཟིན་ཟེར་ན་ཡང་འདྲ། ཕྱི་རོལ་དངོས་པོ་ལ་ཡང་ཅིག་ད་ང་རང་ཚོས་ཅིག་ཚོར་བ་རེད་དེ་འདྲའི་གི་ཐོག་ནས་མིག་གིས་བལྟས་ན་ཕར་ཧ་གོ་ཐུབ་ཡག་གི་གནས་སྟངས་གཅིག་ལ་ཡང་རྒྱུ་འབྲས་ཀྱི་འབྲེལ་བའམ་རྒྱུ་འབྲས་ཀྱི་འབྲེལ་པ་ཟེར་དུས་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སྐྱེ་གི་རེད། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སྐྱེ་གི་རེད་ཟེར་རྒྱུ་བོའི་རྒྱུ་འབྲས་ཀྱི་འབྲེལ་པ་ཟེར་གཅིག་འདུག་ཨ། ད་དེ་འདྲ་དེ་ང་ཚོ་ག་རེ་ཟེར་ན་དཔེར་ན་མེ་གཅིག་བརྒྱབ་ན་དུ་བ་ཡོང་གི་འདུག་ག་མེ་གཅིག་མ་བརྒྱབ་ན་དུ་བ་ཡོང་གི་མི་འདུག་ག་ད་དུ་བ་ཡོང་དང་མ་ཡོང་ཟེར་ཡ་དེ་མེ་བརྒྱབ་དང་མ་བརྒྱབ་ཟེར་ཡ་དེ་མེ་གཅིག་ཡོད་དང་མེད་དེ་ལ་ལྟོས་བཞག་མ་གཏོགས་གཅིག་གིས་མེ་ཡོད་ནའི་དུ་བ་ཡོད་རེད། མེ་མེད་ནའི་དུ་བ་ཡོད་རེད་ཟེར་ནས་དེ་འདྲའི་རྩ་བ་ནས་ལྟོས་བཞག་མི་འདུག་ག་ད་གང་ལྟར་འབྲས་བུ་དུ་བ་ཡོང་དང་མ་ཡོང་ཟེར་ཡ་འདི་རྒྱུ་མེ་བརྒྱབ་དང་མ་བརྒྱབ་ཟེར་ད་ག་རང་རག་ལས་བཞག་མ་གཏོགས་གཅིག་གིས་གཞན་དག་ང་ཚོ་ལྷ་ཞུ་དགོས་མི་འདུག་ཀླུ་ཞུ་དགོས་མི་འདུག་ག་གེ་གཅིག་བྱས་མི་འདུག་ག་དཔེར་ན་དུ་བ་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་དགོས་ཡོང་གི་འདུག་ན་ཞབས་བརྟན་བཤད་ནས་དུ་བ་རྒྱག་ཡག་སོང་ནས་རེད་འདུག་གས་ཟེར་ནས་དེ་ཅང་རེད་མི་འདུག་ག་ཡང་ང་ཚོ་དོག་ཅིག་ལྷ་གསོལ་ཀླུ་གསོལ་རེ་བྱེད་ག་ཕྱིན་བྱས་དེ་འདྲས་ཀྱི་སྟེང་ནས་དུ་བ་རྒྱག་ཡག་དེ་རེད་པས་ཟེར་ནས་དེ་འདྲས་ཅང་རེད་མི་འདུག་ག་ད་དུ་བ་བརྒྱབ་དང་མ་བརྒྱབ་ཟེར་ཡག་དེ་ཁོ་མེ་ཅིག་སྤར་བཞག་ན་ད་ག་འགྲིག་འགྲིག་འདུག་ག་གཞན་དག་ང་ཚོ་ཁ་སྐད་ཅིག་བྱེད་དགོས་ཡ་ཡོད་མ་རེད། ད་ཁོ་དེ་འདྲས་ཅིག་ཡོང་དགོས་ཡག་དེ་ག་རེ་ཆགས་འདུག་ཟེར་དུས་དུ་བ་དེ་མེ་ལ་བརྟེན་ནས་སྐྱེ་དགོས་ཡག་དེ་ཁོ་ཆོས་ཉིད་ཀྱི་རང་བཞིན་ཅིག་ཆགས་བསྡད་ཀྱི་རེད། སུ་གཅིག་གིས་འདི་དེ་ནས་སྐྱེ་དགོས་རེད་ཞེས་ནས་བསམ་བློ་བཏང་ཡོད་མ་རེད་ལ། མེ་ཁོ་རང་གི་རང་ངོས་ནས་ངས་དུ་བ་སྐྱེ་གི་ཡིན་བསམ་བསམ་ནས་དེ་འདྲས་ཀྱི་ཀུན་སློང་གི་རྩོལ་བ་བསམ་འདྲས་ག་གེ་ཅིག་མི་འདུག་ག་དེ་སང་ཁ་སང་ཁ་ཉིན་ང་ཚོ་ཉི་མ་དང་པོ་གཉིས་པའི་ཁ་ཐུག་ལ་བྱུང་བ་ནང་བཞིན་བྱས་ནས། ཕྱིའི་རྒྱུ་འབྲས་ང་རང་ཚོ་མིག་མཐོང་ལག་ཟིན་བྱས་ནས་ཡོད་དུས་དེ་ཚོ་ཕལ་ཆེར་ཅིག་ལ་ཡ་ངས་འདི་བྱེད་ཕ་གི་བྱེད་འདི་འདྲས་བྱེད་ཡག་བསམ་བསམ་དེ་འདྲས་ཀྱི་ཀུན་སློང་གི་རྩོལ་བ་ག་གེ་ཅིག་དགོས་ཡ་མི་འདུག་ག་ཁོ་རང་ཅིག་རྟེན་འབྲེལ་གྱི་ཆོས་ཉིད་ཅིག་གི་སྟེང་ནས་ཁོ་རང་བྱུང་ན་ཁོ་རང་གྲུབ་འགྲོ་ཡ། ཁོ་རང་བྱུང་ན་ཁོ་རང་གྲུབ་འགྲོ་ཡ་དེ་འདྲས་ཅིག་མ་གཏོགས་ཅིག་གི་དཔེར་ན་ང་ཚོ་དབྱར་ཁ་ཆེ་ནས་ཚུར་ཤར་ཡོང་བའི་ཁ་ཐུག་ལ་ཡང་ས་ལ་དྲོད་རེ་བྱས་ཁྲ་ཁྲ་ཆེན་པོ་ཞིག་སླེབས། ད་ག་ནས་ཆར་པ་བཏང་། དེ་འདྲ་བྱས་ཡོང་བའི་ཁ་ཐུག་ལ་ཡང་ད་ཅིག་རྩྭ་རེ་ཤིང་རེ་མེ་ཏོག་རེ་དེ་ཚོ་གང་ཐུག་སྐྱེས་ཡོང་གི་མ་གཏོགས་ཅིག་གི་ཡིན་གཅིག་མིན་གཅིག་གི་ངས་མེ་ཏོག་སྐྱེ་དགོས་ཨང་བསམ་བསམ་བསམ་བློ་བཏང་དགོས་ཀྱི་མི་འདུག་ལ། མེ་ཏོག་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཞབས་བརྟན་བྱེད་སྡོད་ཡག་སོང་དེ་ད། རྩེ་སྐོར་གནས་སྐོར་ལ་འགྲོ་སྡོད་ཡག་སོང་ད། དེའི་ཆེད་དུ་ངས་ཕྱག་བསགས་ཀྱི་ཡིན་བསམ་དེ་ད། མཎྜལ་བསགས་ཀྱི་ཡིན་བསམ་དེ་དེ་འདྲ་ལབ་དགོས་ཡག་ག་གེ་མི་འདུག་ག་དཔེར་ན་ས་རེ་ཆུ་རེ་མེ་རེ་རླུང་རེ་དེ་གས་འཛོམས་སོང་ན། འབྲས་བུ་དེ་དང་དེ་སྐྱེ་གི་ཡོད་པ་དེ་ཁོ་རྟེན་འབྲེལ་གྱི་ཆོས་ཉིད་རེ་གཅིག་གི་སྟེང་ནས་འགྲོ་དགོས་ཡག་ཅིག་ཆགས་བཞག་མ་གཏོགས་གཅིག་གིས་ཁོ་ཡིན་གཅིག་མིན་གཅིག་གི་རྩོལ་བའི་བདག་ཉིད་རེ་གཅིག་གི་སྟེང་ནས་རྩོལ་བ་བྱས་ན་ཡོང་ཉིན་རྩོལ་བ་མ་བྱས་ན་མ་ཡོང་ཉིན་དེ་འདྲ་རེད་མི་འདུག་ག་དེ་སོང་ང་ཚོ་ཁ་སང་ཉི་མ་དང་པོ་གཉིས་ཀ་ཞུས་པ་ནང་བཞིན་དེ་ཚོའི་གྲས་ཀྱི་དེ་དག་ག་རེ་ཟེར་གྱི་རེད་ཟེར་ན་ཡོད་འདོད་དོ། ཆོས་ཉིད་ཀྱི་རིགས་པའམ་ཟེར་དེ་རེད་ད། ཁོ་རང་རྟེན་འབྲེལ་གྱི་ཆོས་ཉིད་རེ་གཅིག་གི་ཆ་ནས་ཨ་ནི་དེའི་གཞུག་གུ་འདི་ཡོང་གི་རེད། འདིའི་གཞུག་གུ་འདི་ཡོང་གི་རེད་ཟེར་དེ་འདྲའི་ཅིག་ཆགས་ཐུབ་ཀྱི་རེད་མ་གཏོགས་གཅིག་གིས། དཔེར་ན་ང་ཚོ་ཟླ་བ་9པ་10པ་དེ་འདྲའི་གི་ནང་ལ་ཡང་གནམ་གཤིས་གྲང་མོ་རེ་ཆགས་འགྲོ་གི་རེད། ད་ནི་ཡང་ཟླ་བ་9པ་ཁོ་རང་གི་ངོས་ནས་ངས་གནམ་གཤིས་གྲང་མོ་བྱེད་ཡག་བསམ་བསམ་གི་བསམ་བློ་བཏང་ཡོད་མ་རེད། ཟླ་བ་10པའི་ངོས་ནས་ངས་འཁྱག་པ་རྒྱབ་ཡག་བསམ་བསམ་གི་བསམ་བློ་ཅིག་བཏང་ཡོད་མ་རེད། ཡིན་ན་ཡང་ཟླ་བ་དེ་ཚོའི་ཤར་ཡོང་བའི་ཁ་ཐུག་ལ་ཡང་ང་ཚོ་བོད་ལུང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ད་འཁྱག་པ་རྒྱབ་འགྲོ་ཡག་སོ་ད་གནམ་གཤིས་གྲང་མོ་ཞེ་པོ་ཆགས་འགྲོ་ཡག་ཅིག་ཁོ་རང་བཞིན་གྱི་ཆ་ནས་ཆོས་ཉིད་རེ་གཅིག་གི་ཆ་ནས་འདི་ལ་འདི་འདྲས་བྱེད་ཡག་ཕི་འདྲས་བྱེད་ཡག་བསམ་བསམ་འདི་འདྲས་ཀྱི་ཀུན་སློང་གི་རྩོལ་བ་རེ་གཅིག་དང་བསམ་འཁྱེར་རེ་གཅིག་ག་གེ་ཅིག་དགོས་ཡག་མི་འདུག་ག་ད་ཡིན་ན་ཡང་ང་ཚོ་ནང་གི་རྒྱུ་འབྲས་ཟེར་ཡག་གཅིག་འདུག་ག་ནང་གི་རྒྱུ་འབྲས་འདི་ལ་ཡང་ཡིན་གཅིག་མིན་གཅིག་གི་བསམ་བློའི་ཀུན་སློང་གཅིག་ངེས་པར་དུ་དགོས་བསྡད་ཀྱི་འདུག་ག་གལ་སྲིད་ང་ཚོ་ཞེ་དྲག་ཤོད་རེ་ཡིན་པ། ང་ཚོ་ནང་པ་སངས་རྒྱས་པ་ཟེར་ཡག་འདི་ལྟ་བ་རྟེན་འབྱུང་ཡིན་ཞེས་ནས་འགྲེལ་བཤད་ཅིག་སྟོན་གྱི་ཡོད་རེད། ད་ལྟ་བ་རྟེན་འབྱུང་ལྟ་བ་རྟེན་འབྱུང་ཟེར་ཡག་འདི་གཞན་དག་ཁ་སྐད་འགྲེལ་བཤད་རྒྱག་གི་ཡོད་མ་རེད། ནང་བསམ་བློའི་རྩོལ་བའམ་ཀུན་སློང་གཅིག་ལ་བརྟེན་བྱས་ཨ་ནི་ལས་དགེ་སྡིག་ཟེར་ཡག་གི་སྐད་ཆ་ད་དེ་བཤད་བསྡད་ཀྱི་ཡོད་རེད་པ། ཀུན་སློང་གི་རྩོལ་བ་གཅིག་ལ་བརྟེན་བྱས་ཀུན་སློང་གི་རྩོལ་བ་བཟང་པོ་ཅིག་འཁྱེར་འགྲོ་བའི་ཁ་ཐུག་དེ་ལས་དགེ་བ་ཟེར་ཡག་གཅིག་དང་། ཀུན་སློང་གི་རྩོལ་བ་སྡུག་ཅག་ཅིག་འཁྱེར་འགྲོ་བའི་ཁ་ཐུག་དེ་ལས་ངན་པའམ་ལས་སྡིག་པའམ་ལས་མི་དགེ་བའམ་ཟེར་ཅིག་ད་ནང་བསམ་བློའི་སྟེང་ནས་ཅིག་རྒྱུ་འབྲས་ཀྱི་སྐད་ཆ་དེ་བཤད་ཡོང་དུས་ད་ངས་འདི་བྱེད་ཨང་ངས་ཕ་གི་བྱེད་ཨང་ངས་བསམ་བློ་འདི་འདྲ་ཞིག་བཏང་ངས་འཆར་གཞི་འདི་འདྲ་ཞིག་བཏིང་ང་བསམ་ད་འདི་གལ་ཆེན་པོ་ཞེ་པོ་ཆགས་འདུག་བ། ཕྱི་ལོགས་ཀྱི་མེ་ཁོ་རང་གི་ངོས་ནས་ངས་དུ་བ་སྐྱེ་བསམ་བསམ་ན་དེ་འདྲའི་བསམ་བློ་འཁྱེར་གྱི་མི་འདུག་ ཨ་ནི་ང་ཚོ་ཞོགས་ཀ་ལོ་དེ་ནས་མར་བཏབ་ཡོད་པའི་ཁ་ཐུག་ལས་ཞོགས་ཀ་ལོ་བཏབ་སྡོད་མཁན་གྱི་མི་དེའི་ངོས་ལ་ཡང་ད་ག་ནང་བཞིན་མེ་ཏོག་མར་བཏབ་མཁན་གྱི་མི་དེའི་བསམ་བློའི་ནང་ལ་ཡང་ངས་མེ་ཏོག་བཏབ་པ་བསམ་བསམ་ཀུན་སློང་གི་རྩོད་པ་ཅིག་ཡོད་ཀྱི་རེད་མ་གཏོགས་གཅིག་གིས་མེ་ཏོག་གི་སོན་ཁོ་རང་གི་ངོས་ནས་ངས་འདི་མེ་ཏོག་ཅིག་སྐྱེས་ཨ་བསམ་བསམ་གྱི་འདི་འདྲའི་བསམ་བློ་མི་འདུག་ག་ད་ང་ཚོ་ནང་གི་རྒྱུ་འབྲས་ཟེར་དེ་ཡིན་གཅིག་མིན་གཅིག་གི་ཀུན་སློང་གི་རྩོད་པ་གཅིག་ལ་བརྟེན་བྱས་བྱེད་པ་གཅིག་ལ་བརྟེན་བྱས་མདོར་བསྡུས་ནས་བཤད་སོང་ན་ཀུན་ནས་སློང་བྱེད་ཀྱི་ཀུན་སློང་ཟེར་འདི་བྱེད་ཡ་ཕ་གི་མི་བྱེད་ཡ་འདི་བྱེད་ཡ་ཕ་གི་མི་བྱེད་ཡ་ཟེར་དེ་འདྲའི་གི་ཀུན་སློང་གཅིག་ལ་བརྟེན་བྱས་ད་ང་ཚོ་ནང་གི་རྒྱུ་འབྲས་ཟེར་ནང་སེམས་ཀྱི་རྒྱུ་འབྲས་ང་ཚོ་ནང་པ་སངས་རྒྱས་པ་ཟེར་སེམས་ཀྱི་རྣམ་གཞག་གི་ཐོག་ལ་ཡང་འགྲེལ་བཤད་རྒྱབ་སྡོད་ཡ་དེ་དེ་འདྲའི་གཅིག་གི་ཐོག་ནས་འགྲོ་བསྡད་ཀྱི་འདུག་ག་ད་ང་ཚོ་དེ་འདྲའི་གཅིག་གི་ཐོག་སླེབས་ཡོང་དུས་དང་ད་ནང་སེམས་ཀྱི་རྩོད་པ་དེ་ལ་ཡང་ཡག་སྡུག་རེ་ཅིག་མང་པོ་ཞེ་པོ་ཅིག་འཕེལ་བྱུང་འདུག་སེམས་ཀྱི་རྩོད་པ་ཡག་པོ་ཞེ་པོ་ཅིག་བསམ་བློ་གཏོང་སྟངས་ཡག་པོ་ཞེ་པོ་ཅིག་སླེབས་འདུག་ད་ཁ་སང་ཁ་ཉིན་ང་ཚོ་ཟེར་ནས་བཤད་ནས་ཨ་ནི་སྙིང་རྗེ་ཆེན་པོ་ཟེར་འདྲ་དང་ཡིད་འོང་གི་བྱམས་པ་ཟེར་འདྲ་དང་ཐེག་ཆེན་སེམས་བསྐྱེད་ཟེར་འདྲ་དང་དེ་འདྲའི་ཁ་ཐུག་ཏུ་ཡར་གྲངས་ཀ་རྒྱབ་འགྲོ་ཡག་སོ་རེད། བསམ་བློ་འདི་འདྲས་ཅིག་བཏང་པ་ཡིན་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཆགས་རེད། བསམ་བློ་འདི་འདྲས་ཅིག་བཏང་པ་ཡིན་ན་སྙིང་རྗེ་ཆེན་པོ་ཆགས་རེད། བསམ་བློ་འདི་འདྲས་ཅིག་བཏང་པ་ཡིན་ན་བྱམས་པ་ཆགས་རེད་བསམ། བསམ་བློ་འདི་འདྲས་ཅིག་བཏང་པ་ཡིན་ན་རྩོད་པ་ཆགས་རེད་བསམ། དེ་འདྲས་ཀྱི་ཐོག་ནས་བསམ་བློ་གཏོང་སྟངས་ཡག་པོ་ཞེ་པོ་ཅིག་བྱུང་བསྡད་པའི་ཁ་ཐུག་དེ་ང་ཚོ་བདེ་སྐྱིད་ལེགས་ཚོགས་ཀྱི་གཞི་རྟེན་ཞེ་པོ་ཅིག་ཚུགས་འགྲོ་ཡ། བཀྲ་ཤིས་ལོ་ལེགས་དཔེ་ཞེ་པོ་ཅིག་བྱུང་འགྲོ་ཡ། ད་ཡང་བསམ་བློ་འདི་འདྲས་ཅིག་བཏང་པ་ཡིན་ན་རང་གཅེས་འཛིན་ཆགས། བསམ་བློ་འདི་འདྲས་ཅིག་བཏང་པ་ཡིན་ན་གང་ཟག་གི་བདག་འཛིན་ཆགས། བསམ་བློ་འདི་འདྲས་ཅིག་བཏང་པ་ཡིན་ན་འདོད་ཆགས་ཆགས། འདི་འདྲས་ཅིག་བཏང་པ་ཡིན་ན་ཁོང་ཁྲོ་ཆགས་པ་ཕྱིན། ད་ཚེ་འདི་རེད་ཕྱི་མ་རེད་ཕྱི་མའི་ཕྱི་མ་རེད་འདི་མང་པོ་ཅིག་ལ་ཡང་ད་དངོས་གནས་དཔེ་གྱོང་ལུང་པ་གང་ལ་བྱས་སྡོད་ཡག་གི་དེ་འདྲའི་གི་གནས་ཚུལ་ཅིག་སྒང་ལ་འགྲོ་བསྡད་ཡག་ཅིག་ཡོང་ཆོག་གི་འདུག་བ། དེ་སོང་ད་ང་ཚོ་འདུག་སེ་བལྟས་སྡོད་དུས་ང་རང་ཚོ་དགོས་རྒྱུའི་བདེ་བ་ཅིག་ཡོད་རེད་བ། ད་ང་ཚོ་དཔེ་གཉིད་ལམ་ཡིད་ཆེས་ནས་བྱས་སྐྱིད་པོ་བྱུང་འགྲོ་བྱས་ནས་བསམ་བསམ་གི་བསམ་བློ་བཏང་དུས་ནི་མི་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ཡིན་གཅིག་མིན་གཅིག་གི་དཔེ་མོ་རྒྱག་དགོས་མ་ཁ་ཁེ་ཆུང་མ་སོ་སོ་ཉམས་མྱོང་གི་ཐོག་ནས་ང་བསམ་བློ་གཏོང་ཞིག་ད་ར་སྤྲོད་གཏོང་ཡག་ཆགས་བསྡད་ཀྱི། ང་ཚོ་ད་ལྟ་བར་དུ་མི་ཡུལ་འདིའི་སྒང་ལ་མི་ཚེ་ཟད་པའི་མི་ཁུར་གོམས་པ་རེད། ད་ལྟ་བར་དུ་ལོ་20་ཐམ་པ་འདས་པ་རེད། 30་ཐམ་པ་འདས་པ་རེད། 40 50་འདས་པ་རེད། 60 70་འདས་པ་རེད། དེའི་ནང་ལ་ཡང་ཁ་ཕྱི་ལོག་བྱས་ལྟོས་སྡོད་དང་སྐྱིད་པོ་བྱུང་རོགས་བྱས་ན་བསམ་མཁན་གྱི་མི་དེ་ཡིན་པ་དེ་ད་ང་རང་ཚོ་དངོས་གནས་དཔེ་ལྟ་མིག་བཙུམ་ནས་བཤད་ཆོག་ཡ་ཞིག་རེད་མ་གཏོགས་གཅིག་གིས་དེ་ཡིན་ནམ་མིན་ནམ་ད་དོགས་པ་ཐེ་ཚོམ་བྱེད་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད། ད་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་བློ་རེ་བཏང་ཡོད་དུས་ཙང་ད་སྐྱིད་པོ་སྒྲུབ་སྟངས་སྒྲུབ་ལུགས་འདི་སྒང་ལ་ཡང་ད་ང་ཚོས་འགྲེལ་བཤད་རྒྱག་དགོས་འདུག་ཁ་སང་ཁ་ཉིན་ང་ཚོ་བཤད་སོང་ང་། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གང་ཟག་གི་བདག་འཛིན་དང་རང་གཅེས་པར་འཛིན་པའི་གཅེས་འཛིན། ད་ཅི་དངོས་གནས་ཞིག་རྡོག་དེ་གཅིག་ཡག་པོ་བྱུང་ཤག་བྱས་རྗེས་བཞག་ཤག་པ་བཞག་ཤག་ས་ཅིག་བྱུང་ན་ང་ས་ཅིག་ད་རྡོག་དེ་ཆང་བླངས་ཤག་ཟེར་དང་གནས་ཚུལ་བཟོས་ཤག་ཟེར་དང་མགོ་ལོག་སྐྱེལ་ཤག་ཟེར་དང་ཟེར་གི་འདུག་འོ་འཁོར་དང་ས་ཅིག་ད་ང་ཚོ་ནམ་རྒྱུན་གྱི་ཤེས་རིག་འདི་འདྲ་ཅིག་སྒང་ལ་གོམས་བསྡད་རེད་བ། ཆུང་ཆུང་སྒང་ནས་ཆུང་ཆུང་སྒང་ནས་བྱས། ནང་ལ་གཅིག་དངོས་གནས་གཅིག་སོ་སོའི་རྒན་གཞོན་དང་བཅས་པ་གང་ག་སྤུན་འཛོམས་བསྡད་པའི་ཁ་ཐུག་ནས་བྱས། དོང་དཀར་ཡོལ་གྱི་ལྕགས་མེད་ལས་ཁོས་ལྕགས་ཟ་ཅིག་གང་བསྡད་ཡོད་རེད་བ་ད། དོང་དེ་གཅིག་རྒྱལ་སྤྱི་གཙང་མ་ལ་བྱས་གཅིག་པ་ལགས་ལ་བསྟོད་བསྔགས་ལ་བཏང་ཡག་པོ་བྱས་ཤག་ཟེར་ཅིག་ཁ་ཐུག་ནས་འདུག་དོ་ངས་བྱས་པ་དང་ངས་བྱས་པ་ཟེར་ནས་ད་ང་ཚོ་ཆུང་ཆུང་སྒང་ནས་དེ་འདྲ་ཅིག་ལ་གོམས་བསྡད་ཡོད་རེད། པ་ཕ་མའི་ལམ་སྐྱོང་མ་རེད། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བག་ཆགས་ཀྱི་སྟོབས་ཀྱིས་དེ་འདྲ་ཅིག་ཆགས་བསྡད་རེད་བ། ད་བསམ་བློ་གཏོང་སྟངས་དེ་འདྲས་ཅིག་དང་བསམ་པའི་བརྩོན་པའམ་ཀུན་སློང་འཁྱེར་སྟངས་དེ་འདྲས་ཅིག་གི་ཐོག་ནས་མར་སླེབས་འདོད་དོ། ད་ད་ལྟ་ང་ཚོ་མི་ཚེ་སྡུག་སྡུག་སྡུག་པ་སྐྱེལ་བྱས་བསྡད་དགོས་ཡག་གི་མི་ཚེ་དེ་འདྲས་ཅིག་ནང་ལ་ཕྱིན་སོང་བ། ག་དུས་ཡིན་ནའི་ལས་སྡུག་སྐད་ཅིག་དང་ཕ་གི་བཀྲ་མ་ཤིས་པ་ཅིག་དང་ཅིག་ཕ་གི་གྲ་མ་འགྲིག་པ་ཅིག་གི་སྐད་བཤད་སྡོད་ཡག་ཅིག་མ་གཏོགས་ཅིག་གི་བཀྲ་ཤིས་ལོ་ལེགས་དང་ཡིད་ཚིམ་པའི་སྐད་ཆ་ཁ་ནས་མར་ཐོན་ཡོང་ཡག་དེ་ད་དཀོན་པོ་ཞེ་པོ་ཆགས་སོང་། ད་དེ་གང་ཐུག་བསྡད་རེད་ཟེར་ན་འདོད་དོ། བསམ་བློ་གཏོང་ཡག་ཉིད་ཅིག་གི་ཐོག་ནས་ཐུག་མི་འདུག་བ་ད། ད་དོ་དོ་དོ་བྱས་ན་བསམ་བློ་གཏོང་ཡག་ཉིད་རང་རེད་འདུག་བ་ད། བསམ་བློ་གཏོང་སྟངས་གཅིག་ལ་བཏང་འདུག་འདོད་དོ། ཐེག་པ་ཆེན་པོའི་བདེ་སྐྱིད་ལོ་ལེགས་པའི་འབྲས་བུ་ཞེ་པོ་ཅིག་གི་གཞི་རྟེན་ཚུགས་འགྲོ་ཡ། ད་བསམ་བློ་གཏོང་སྟངས་གཅིག་ལ་ཡ་ད་དངོས་གནས་དཔེ་སྡུག་ཅག་ཞེ་པོ་ཅིག་ཆགས་བྱས། ཚེ་འདི་རེད་ཕྱི་མ་རེད་ཕྱི་མའི་ཕྱི་མ་རེད་དེ་འདྲའི་མང་པོ་ཅིག་ལ་ཡ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ནས་དངོས་གནས་སྡུག་བསྔལ་ཡུན་ཅི་རིང་དང་གཏིང་ཅི་ཟབ་ཅིག་གི་ཐོག་ནས་ད་འགྲོ་ཡ་ཅིག་གང་སླེབས་འགྲོ་གི་འདུག་བ། དེ་སོང་གང་ག་ད་བསམ་བློ་གཏོང་ཡག་ཉིད་ཅིག་ལ་ཐུག་བསྡད་རེད་ཅེས་ད་སྐད་ཆ་དེ་ལྟ། བྱས་ཙང་ཁ་སང་ཁ་ཉིན་ང་ཚོ་དོན་མ་བཤད་འདུག་ད་དང་འོ་ན་ང་ཚོ་ཞེ་དྲག་ཞུས་པ། ད་བསམ་བློ་གཏོང་ལ་བསམ་བློ་གཏོང་ལ་ཟེར། ད་ང་ཚོ་སྒོམ་རྒྱོབ་ལ་ཟེར་ན་ཡང་འདྲ། མྱོང་བ་སོང་ལ་ཟེར་ན་ཡང་འདྲ། ཉམས་མྱོང་ཡོད་པ་བྱེད་ལ་ཟེར་ན་ཡང་འདྲ། བསམ་བློ་གཏོང་ལ་ཟེར་ན་ཡང་འདྲ། སྐད་ཆ་གཅིག་པ་ཆགས་བསྡད་ཀྱི་འདུག་བ། བསམ་བློ་བཏང་དགོས་རེད། ད་ལྟ་སྙིང་རྗེ་ཆེན་པོ་ཟེར་ཡག་དེ་བསམ་བློ་བཏང་ནས་སྐྱེ་དགོས་ཡག་ཅིག་རེད། ཡིད་འོང་གི་བྱམས་པ་ཟེར་ཡག་དེ་བསམ་བློ་བཏང་ནས་སྐྱེ་དགོས་ཡག་ཅིག་རེད། ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དཔེ་སྨོན་ལམ་བརྒྱབ་ནས་སྒྲུབ་སྡོད་ཡག་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་བསམ་བློ་བཏང་ནས་སྐྱེ་དགོས་ཡག་ཅིག་རེད་ཤག་མ་གཏོགས་གཅིག་གིས་བསམ་བློ་རྩ་བ་ཉིད་ནས་མ་བཏང་པ་ཅིག་ནས་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐོར་གྱི་སྐད་ཆ་ད་དེ་དཀའ་ལས་ཁག་པོ་ཁག་པོ་རེད་འདུག་བ། བསམ་བློ་རྩ་བ་ཉིད་ནས་མ་བཏང་པ་ཅིག་ནས་ཡང་དེ་གཅིག་སྔགས་ལ་ཅིག་ཏིག་ཙི་ཅིག་དྲངས་པ་རྒྱུ་མཚན་དུ་བྱས་བྱས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་གི་ཟེར་གྱི་བསྡད་ན་དེ་ང་ཚོ་ལ་ཉམས་མྱོང་ཡོད། ང་ཚོ་ད་ལྟ་བར་དུ་སྐྱབས་འགྲོ་འབུམ་བསགས་རེད། མཎྜལ་འབུམ་བསགས་རེད། དམིགས་བརྩེ་མ་འབུམ་བསགས་རེད། ཡིག་བརྒྱ་འབུམ་བསགས་རེད་དེ་ད་དུང་སེམས་པ་བཟང་རེད་ཟེར་དམིགས་བསལ་ཅིག་གལ་ཅང་འགྲོ་གི་མི་འདུག་བ། ད་བྱིན་རླབས་ནི་ཡོད་ནི་ཡོད་ཀྱི་རེད་མ་གཏོགས་ཅིག་དེ་སོགས་ད་གང་ལ་བསམ་བློ་གཏོང་ཡག་ཉིད་ཅིག་ཐུག་བསྡད་ཀྱི་ཡོད་རེད་ད། སེམས་ཀྱི་འཇིག་རྟེན་དེ་བསྐྲུན་བསྡད་ཀྱི་འདུག་བ། ད་སེམས་ཀྱིས་བཟོས་བསྡད་ཀྱི་འདུག་བ། ཡོད་ཚད་ལོ་དང་ཡོད་ཚད་ལོ་ཡོད་ཚད་ལོ་དང་ཡོད་ཚད་ལོ་གང་ལ་བསམ་བློ་གཏོང་ཡག་ཉིད་ཅིག་འདི་ནས་འགྲོ་བསྡད་ཀྱི་འདུག་བ། ད་བསམ་བློ་དེ་ང་ཚོས་ད་ལྟ་བར་དུ་གང་གོམས་པ་རེད་ཟེར་ན་འདོད་དོ། ང་ཡག་པོ་ང་མཛེས་པོ་ང་འཇོན་པོ། དེ་འདྲ་ཅིག་ལ་གོམས་ནས་ད་ཁ་སྟབས་འདི་ལ་གྱར་བ་རེད། འདི་འདྲ་ཅིག་མ་གཏོགས་མ་བྱུང་བ་རེད། ད་ང་ཚོས་ཅིག་ཡིད་ཆེས་ནའི་འདྲ་ཡང་མིན་ན་ཚོད་དཔག་ཡིན་ན་ཡང་འདྲ། ད་ད་ནས་བཟུང་བསམ་བློའི་གོ་ས་ཅིག་ཅིག་སྤོས་ད། ཅིག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕར་བསམ་བློ་བཏང་ཅིག་ད། གཞན་གྱི་དོན་དག་ལ་ཕར་བསམ་བློ་བཏང་ཅིག་གོ་ས་ཅིག་ཅིག་སྤོས་ད། དཔེར་ན་ང་ཚོ་ནམ་རྒྱུན་མ་དགའ་ས་དང་མ་འཆམ་པ་དེ་འདྲ་ལ་ཡང་ཁོ་སྡུག་ཤི་རྒྱག་རོགས་བསམ་བསམ་བསམ་བྱས་ད། ཡང་ཁོ་ཚ་བོ་ཞིག་ལོག་རོགས་བསམ་བསམ་བསམ་བྱས། ཁོ་ཆག་སྒོ་ཅིག་ཕོག་རོགས་བསམ་བསམ་བསམ་བྱས། དེ་འདྲའི་གི་བསམ་བློ་དེ་འདྲ་ཁོང་ཚོ་ད་དེ་ཚུལ་གྱི་ཁ་ཅིག་སྤོས་བྱས། ཁོ་སྐྱིད་པོ་ཡོང་རོགས་བྱས་ན། ཁོ་མི་ཚེ་རིང་པོ་ཡོང་རོགས་བྱས་ན། ཁོ་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པོ་ཡོང་རོགས་བྱས་ན་བསམ་བསམ། དེ་འདྲའི་གི་བསམ་བློ་དེ་འདྲ་ཅིག་ཡོང་གི་འདུག་པས་ཅིག་སྦྱང་དགོས་ཀྱི་ཡོད་རེད་པ། ད་ང་ཚོ་ཀ་ཁ་ཡིན་ནའི་ལས་སྦྱང་དགོས་ཀྱི་རེད། དཔེ་ཆ་ཡིན་ནའི་ལས་སྦྱང་དགོས་ཀྱི་རེད། ལས་ཀ་ཐོག་ཡིན་ནའི་ལས་སྦྱང་དགོས་ཀྱི་རེད། གོམས་འདྲིས་སླེབས་པའི་བྱེད་དགོས་ཀྱི་ཡོད་རེད། ཨ་ནི་བསམ་བློ་གཏོང་སྟངས་དེ་དང་དེ་ལྟ་བུ་ཞིག་ནས་ལས་ང་ཚོས་སྦྱང་དགོས་ཀྱི་ཡོད་རེད། མ་སྦྱངས་པ་ལ་རྩ་བ་ཉིད་ནས་ཡོང་བ་ཁོ་ན་ཡོད་མ་རེད་ད། འོ་ད་དེ་འདྲའི་ག་གེ་ཅིག་མེད་བསྡད་པའི་ཤུགས་ད་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དེ་སོང་ད་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་ཟེར་ཡ་དེ་རྒྱུ་མཚན་དེ་ཆགས་བསྡད་ཀྱི་འདུག་ག། ཀུན་སློང་འཁྱེར་ཡག་ཉེས་གཅིག་ལ་དེ་ནས་ཞེ་པོ་འགྲོ་གི་འདུག། དཔེར་ན་གཅིག་གིས་མཁའ་ཁྱབ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བསམ་བློ་བཏང་། ཨ་ནི་མཆོད་མེ་ཆུང་ཆུང་ཞིག་འཁྱེར་བྱས། ཡིན་ནའང་དམིགས་ཡུལ་དེ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་མུན་པ་དེ་ཕར་སངས་ཡག་གི་ཐབས་ཤེས་ལ་ཡང་ངས་དེ་རིང་འདིར་སྒྲོན་མེ་སྤར་གྱི་ཡིན། སྣང་བ་ཡང་ཡོད་པ་བཟོ་གི་ཡིན་བསམ་བསམ་དེ་འདྲའི་གི་བསམ་བློ་ཅིག་བཏང་། གཅིག་གིས་མཆོད་མེ་ཆེན་པོ་ཞེ་པོ་ཅིག་འཁྱེར། ཨ་ནི་མཆོད་མེ་བཀང་སྡོད་སའི་མཆོད་ཀོང་དེ་ཡང་དཔེ་དེ་ད་དངུལ་ཁང་ལ་ཡང་ཅིག་གསེར་ཐག་བརྒྱབ་སྟེ་འཇོག་གི་ཅིག་གོང་ཆེན་པོ་ཞེ་པོ་ཅིག་འཁྱེར། ཡིན་ནའང་བསམ་བློ་བཏང་དུས་ཡང་འདི་ང་མི་ཚེ་རིང་པོ་ཡོང་རོགས་བྱས་ན། ང་སྐྱིད་པོ་ཡོང་རོགས་བྱས་ན་བསམ་འདི་འདྲའི་ཅིག་བསམ་བློ་བཏང་ནས་འགྲོ་གི་བསྡད་པ་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་བཤད་ཡོང་དུས་ད་ཕན་ཡོན་ཆེ་ཆུང་དང་གཏིང་ཟབ་ལོས་ཟེར་ཡང་འདི་བསམ་བློ་གཏོང་ཡག་ཉིད་ཀྱི་འདི་ནས་བཤད་བསྡད་ཀྱི་ཡོད་རེད་པ། དེ་བཤད་དུས་ཕན་ཡོན་སུ་ཆགས་འདུག། གཏིང་སུ་ཟབ་པ་འདུག། སུ་ལ་ཕན་ཐོགས་ཆགས་ཡོང་གི་འདུག། ག་རེ་ཡོང་གི་འདུག་ཟེར་ལབ་པའི་ཁ་ཐུག་ལ་ཡང་ད་མཆོད་མེ་ཆུང་ཆུང་ཞིག་འཁྱེར་དུས་ཉིད་དེ་ཕན་ཡོན་ཆགས་བྱུང་སོང་ང་། ག་རེ་ཟེར་ན་ཁོས་བསམ་བློ་ཡག་པོ་བཏང་ཐུབ་སོང་ང་། མཆོད་མེ་ཕྱག་འཁྱེར་དུས་ཉིད་དེ་སྐད་གྲགས་ཅིག་དང་མིའི་དཀྱིལ་ལ་རྫིག་རྫིག་རིག་ཅིག་བསམ་བློ་བཏང་ཅིག་འགྲོ་ཡ་ཞིག་མ་གཏོགས་ཞེ་པོ་ཅིག་བྱུང་མ་སོང་ང་། དེ་སོང་ད་ང་ཚོ་ཡོངས་རྫོགས་ལོག་དང་ཡོངས་རྫོགས་ལོག་གང་ག་ད་བསམ་བློ་གཏོང་ཡ་ཡག་ཉེས་ལ་ཐུག་བསྡད་ཡོད་ད། དེ་སོང་ང་ཚོ་ད་གིན་དེ་གཅིག་ཡོད་པ་ནང་བཞིན་བྱས་ནས་གང་ལྟར་སོ་སོས་གཅིག་སྒོར་མོ་གཅིག་ལས་མེད་ཕུལ་ཡ་མེད་པ་ནི་ཡང་འདྲ། སྤོས་རྐང་གཅིག་ལས་ཡང་སྤར་མེད་པ་ནི་ཡང་འདྲ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་ཇོ་བོ་སེམས་ཅན་བྱས་ནས་ང་ཚོ་ལབ་ཡ་འདི་གོ་བསྡད་ཀྱི་ཡོད། ང་ཚོ་ནམ་རྒྱུན་ཇོ་བོ་རིན་པོ་ཆེ་བྱས་ནས་གཅིག་ཡང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་སྡོད་ཡ་ཅིག་ཡོད་རེད་པ། ད་ཇོ་བོ་རིན་པོ་ཆེ་བྱས་ནས་ཞུ་ས་གི་ཚབ་ཅིག་དང་ཞུ་ས་རེད་དེ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་དེ་འདྲ་ཅིག་ཞུ་ཐུབ་རོགས་བྱས་ན་ད་ཡག་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོ་ཁ་ལ་མར་ཡོད་དེ་ཉོག་གི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་ཇོ་བོ་ཞེས་ནས་ཇོ་ཇོ་ཞེས་ལབ་རྒྱུ་ཡང་འདི་བཀའ་གདམས་དགེ་བའི་བཤེས་གཉེན་ཚོའི་གསུང་སྒྲོས་ཀྱི་ཐོག་ནས་མར་སླེབས་རྒྱུ་ཡང་སྐད་ཆ་དེ་རེད་པ། ད་དེ་འདྲའི་ཅིག་ཅིག་ལབ་ཐུབ་རོགས་བྱས་ན། ཨ་ནི་ང་ཚོ་དངོས་གནས་ཅིག་ཀུན་སློང་འདི་འདྲ་ཅིག་དང་བསམ་བློ་འཁྱེར་སྟངས་འདི་འདྲ་ཅིག་གི་སྟེང་ནས་ད་སྐད་ཆ་བཤད་པ་ཡིན་ན་ཡང་ལས་ཀ་བྱས་པ་ཡིན་ན་ཡང་འདྲ། སྐོར་ར་གཅིག་ལ་ཕྱིན་པ་ཡིན་ན་ཡང་འདྲ། ད་དངོས་གནས་དཔེ་ཐེག་པ་ཆེན་པོའི་ཆོས་ཞེ་པོ་ཅིག་གི་ད་རླབས་ཆེན་པོ་ཆགས་འགྲོ་གི་ཡོད་རེད་པ། དེ་སོང་ཙང་ང་ཚོས་ཡིན་གཅིག་མིན་གཅིག་གིས་གཞན་གཅེས་འཛིན་འམ་གཞན་གྱི་དོན་དག་ལ་བསམ་བློ་བཏང་དགོས་རེད་ཤེས་ནས། འོ་ད་འདིར་ད། དེ་སོང་ད་ང་ཚོས་ཨ་ནི་ཅིག་གཞན་གྱི་དོན་དག་ལ་ཡང་དེ་སྔ་ཕན་ཆད་ལ་ཡིན་ནའི་ང་ཚོས་གཞན་གྱི་དོན་དག་ལ་བསམ་བློ་བཏང་མྱོང་ཟེར་ཅང་མེད། ད་ལྟའི་དེ་རིང་གི་ཐེག་པ་ཆེན་པོའི་བློ་སྦྱོང་ཟེར་འདི་དང་བློ་སྦྱོང་དོན་བདུན་མ་ཟེར་འདི་ཕལ་ཆེར་ད་རེས་རྒན་ལགས་སྐུ་མདུན་ནས་གོ་བ་དང་པོ་འདྲ་པོ་ཅིག་ཡིན། ད་འདི་འདྲ་བཏང་མྱོང་ཡང་མེད། ད་ཡིན་ན་ཡང་ད་ཕན་ཆད་ལ་ཡང་ད་ངས་འདི་འདྲ་བཏང་གི་ཡིན་བསམ་བསམ་གི་ཕ་གིར་ཅིག་སོ་སོས་ཅིག་སྙིང་སྟོབས་ཟེར་ནའི་མི་འདུག། སེམས་ཀྱི་ཅིག་དམ་བཅའ་ཟེར་ནའི་མི་འདུག། རྐང་བཙུགས་ཡག་ཟེར་ནའི་མི་འདུག། དེ་ང་ཚོས་བཙུགས་དགོས་ཀྱི་ཡོད། ད་སོང་ན་བསམ་བློ་བཏང་ཡག་ཅིག་ང་ཚོ་ལས་སླ་པོ་འདུག་ག། བསམ་བློ་བཏང་བ་ལ་འགྲོ་སོང་ནི་རྒྱག་དགོས་ཀྱི་མི་འདུག། དོ་ཡང་ཆོག་མཆན་འདྲ་མ་འདྲ་ཞུ་དགོས་ཡ་ནི་མི་འདུག། བསམ་བློ་བཏང་ཁ་ཐུག་བཏང་བཞག་ན་ད་གས་ཐིག་ཐིག་གི་འདུག་ག། ད་དེ་ང་ཚོས་བཏང་མ་བཏང་གཅིག་གི་གནས་ཚུལ་རང་གི་སྟེང་ནས་དེ་བྱས་རྒྱག་རྒྱུ་རེད་ཤག་མ་གཏོགས་གཅིག་གིས་གཞན་དག་ང་ཚོ་ག་རེ་གལ་ཆེ་ཡིན་ཡང་བསམ་བློ་བཏང་མི་འདུག་ག། ད་ནི་ང་ཚོ་འགྲོ་སོང་ལ་ཅིག་ཞེ་པོ་ཅིག་རྒྱབ་པའི་དཀའ་ལས་དེ་ཞེ་པོ་ཅིག་རྒྱག་བྱས་ན་ད་ང་འདི་གི་ཚེ་འགྲོ་སོང་རྒྱག་ཐུབ་ས་མ་རེད་ཤག། ང་འདི་གི་ཚེ་དཀའ་ལས་རྒྱག་ཐུབ་ས་མ་རེད་ཤག་ཟེར་འདི་འདྲ་ལབ་བྱུང་སྟེ། བསམ་བློ་ང་ཚོ་བཏང་མ་བཏང་ས་དེ་འདྲའི་ཅིག་ག་ལ་རག་ལས་ཡ་ཅིག་མ་གཏོགས་ཞེ་པོ་དེ་འདྲ་དཀའ་ལས་ཁག་པོ་ཟེར་མཁན་མི་འདུག་ག། དེ་སོང་ད་ང་ཚོ་འདི་ཅིག་བཙུགས་ཐུབ་ཅིག་དགོས་ད། དེ་འདྲའི་ཅིག་བཙུགས་ཐུབ་པ་ཡིན་ན་ནི་ད་ཁྱེད་རང་གིས་ཅིག་དངོས་གནས་ཞེ་པོ་ལ་ཡང་འབྲས་སྤར་གང་སྟེར་བ་ཡང་འདྲ། ང་ཚོ་སྤྲང་བ་སེང་ཏོག་ཡོད་དུ་ཡོད་ཀྱི་ཁྱི་གཅིག་ནས་ཡང་པགས་ལ་ད་ག་ཅིག་སྟེར་བ་ཡིན་ན་ལས་ཆ་ཚང་ལ་ཐེག་པ་ཆེན་པོའི་ཆོས་ཆགས་རེད། བསམ་བློ་འདི་འདྲས་ཅིག་ཀུན་ནས་བསླངས་བྱས་ང་ཚོས་ཅིག་བྱེད་ཉེན་ཡིན་ན། ཆ་ཚང་ལ་ཆ་ཚང་ལ་ཆ་ཚང་ལ་གང་ག་ཐེག་པ་ཆེན་པོ་ཀུན་ནས་བསླངས་ནས་ཆགས་བསྡད་ཀྱི་འདུག་ག། ད་འདི་མེད་ཚར་བའི་གཞུག་གུ་ད་ང་ཚོ་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་ད། ཐེག་པ་ཆེན་པོའི་ཆོས་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་ནང་བསམ་བློ་ཀུན་སློང་ལ་རག་ལས་འདུག་ནི་མ་གཏོགས་ཅིག་གི་རྒྱུ་དཔལ་འབྱོར་འགྲོ་སོང་མང་པོ་བཏང་མ་བཏང་དང་གང་གཏོང་རྒྱུའི་འགྲོ་སོང་དེ་ཅིག་རིན་པོ་ཆེ་དང་མ་ཆེ་དེ་འདྲའི་གི་སྟེང་ནས་དེ་འདྲའི་དེ་འདྲའི་རེ་ཞིག་རེད། དཔེར་ན་གསེར་གྱི་མཆོད་ཀོང་གཅིག་ནང་ལ་ཡང་མཆོད་མེ་ཕུལ་བ་དང་། དངུལ་གྱི་མཆོད་ཀོང་གཅིག་ནང་ལ་མཆོད་མེ་ཕུལ་བ་གཉིས་ད་རིན་གོང་ཆ་ནས་ཁྱད་པར་ཡོད་མདོག་ཁ་པོ་རེད་མ་གཏོགས་ཅིག་གི་ཁོ་གཉིས་གཉིས་ཕན་ཡོན་ག་རེ་ཆེ་གི་རེད་ཟེར་ན་ཡོད་འདོད། ད་དེ་ཤོད་ཁག་པོ་རེད་པ། ད་གཙོ་ཀུན་སློང་རང་ལ་ཐུག་བསྡད་ཡོད་རེད་མ་གཏོགས་ཅིག་གི། ཨ་ནི་གསེར་གྱི་མཆོད་ཀོང་སྒང་ལ་ཡང་ཀུན་སློང་ཡག་པོ་ཞིག་འཁྱེར་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་པ། ཕུལ་ཡག་གི་མཆོད་ཀོང་དེ་གསེར་གྱི་མཆོད་ཀོང་བྱས། ཨ་ནི་བསམ་བློ་དེ་ཀྱོག་གྲོགས་པོ་ཞེ་པོ་ཅིག་བཙོག་པ་ཞེ་པོ་བཏང་བྱས་བསྡད་པ་ཡིན་ན། ཨ་ནི་དེ་འདྲ་དེ་འདྲ་རེད་ཅེས་རེད། ད་གལ་ཇེབ་སི་ཀན་ད་མ་ཕུལ་བ་ལས་དྲག་ཟེར་ཞིག་མ་གཏོགས་གལ་ཡོད་མ་རེད་པ། ད་གལ་ཕུལ་ཟེར་ཞིག་མ་དེ་འདྲ་ཞིག་མ་གཏོགས་ཞེ་པོ་ཞེ་པོ་ཅིག་ཞིག་རྒྱག་ཟེར་གྱི་མི་འདུག་བ། བྱེད་སྟངས་འདུག་བསམ་བཏང་འདུག་ད་ད་འདི་གའི་གང་ག་དེ་བསམ་བློ་བཏང་པའི་འབྲས་བུ་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཡང་འདི་གའི་གང་ག་ད་བསམ་བློ་བཏང་པའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད་ད། དང་པོ་ནི་ང་ཚོ་སྒོམ་རོགས་བྱེད་བསམ་བློ་བཏང་རོགས་བྱེད་ཟེར་ནས་ཞེ་པོ་ཅིག་ཞུས་པ་རེད། ང་ཚོ་དེ་ནས་མར་ཞུ་མཁན་གྱི་ངོས་ནས་ཅིག་གལ་ཤེས་མཁན་ཡོད་མ་གལ་བྱུང་མཁན་ཡོད་མ་མི་ཐེབས་ཆག་ཐེབས་ནག་རེད། ཁྱེད་རྣམ་པས་ཅིག་གཟིགས་བསྡད་པ་མི་ད་ག་རང་རེད་མ་གཏོགས་ཅིག་གི་དེ་སྒང་ལ་ཐོས་པ་ག་གེ་ཅིག་ཡོད་མ་རེད། ད་ཡིན་ནའི་ཅིག་གི་སངས་རྒྱས་ཀྱི་བསྟན་པ་ཕྱོགས་གཅིག་ནས་ཕྱོགས་ཐམས་ཅད་ནས་གསང་སྔགས་གཉིས་སུ་རིས་སུ་མ་ཆད་པ་ཐམས་ཅད་ནས་ཡང་རྒྱས་རོགས་བྱས་ན་བསམ་བསམ་གྱི་བསྟན་པ་སྤྱིའི་འགན་ཁུར་གཅིག་གི་ཐོག་ནས་ང་ཚོ་འདི་ནས་གནང་རོགས་བྱེད་ཕི་ནས་གནང་རོགས་བྱེད་ཟེར་ནས་ཞུས་ཤོད་དུས་ད་ང་ཚོ་ཕྲན་བུ་གསན་དགོས་ཨ་ཅེ་ཆགས་བསྡད་འདུག་བ། ཕྱོགས་གཅིག་ནས་འདི་འདྲ་རེད། གཉིས་ནས་ང་ཚོ་ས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 ོའི་འདི་ཕྱིའི་ལེགས་ཚོགས་དོན་དག་ལ་ཐུག་བསྡད་ཡ་ཆགས་བསྡད་ཡོད་ཙང་ད་ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་བ་ཞིག་བྱས་རྗེས་གོམ་རེ་ཞིག་ཁྲ་ལ་ཕྲན་བུའི་བསམ་བློ་ཏིག་ཏིག་གཏོང་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཡོང་ས་རེད་ད། མིས་ཧ་གོ་གི་མ་རེད། སོ་སོ་དགོང་དག་དགོང་དག་བསམ་བློ་ཏིག་བཏང་། ཨ་ནི་གཅིག་ཉིན་གུང་བུ་རུ་གཏོགས་མི་དུས་ཚོད་ཡོད་ན་ཉིན་གུང་བུ་རུ་བསམ་བཏང་ནས་འགྲིག་གི་རེད་བ། ཨ་ནི་ཞོགས་པ་གཏོགས་དུས་ཚོད་ཡོད་ན་ཞོགས་པ་བསམ་བཏང་བྱས་ནས་འགྲིག་གི་རེད་བ། ད་ང་ཚོ་ད་ལྟ་བོད་པ་མང་པོ་ཅིག་གི་ཆོས་བྱེད་སྟངས་དེ་ག་རེ་ཆགས་འགྲིག་གི་རེད་ཟེར་ན་ཡོད་འདུག་དགེ་བཤེས་འཆད་ཁ་བ་ཆེན་པོ་དང་ཤེས་རབ་པ་ཆེན་པོ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོ་རང་ཚོ་མར་ཡོང་དུས་ཀྱི་བྱང་ཆུབ་སེམས་སྦྱོང་གི་གདམས་པ། བསམ་བློའི་ཐོག་ནས་སྒོམ་སྟངས་སྒོམ་ལུགས་དང་འགྱུར་བ་སྟོན་སྟངས་དེ་དང་མྱོང་བ་སྟོན་སྟངས་འདི་ག་འདྲ་ཡིན་པའི་དེ་དུས་བཅད་མེད་པ་བྱས། ད་ཕྱི་ལོགས་དེ་གཅིག་དང་གཅིག་གླིང་སྐོར་འགྲོ་ཡག་སོང་ད་གཅིག་གནས་སྐོར་འགྲོ་ཡག་སོང་ད་གཅིག་ཛ་དྲག་ཚ་པོ་ཅིག་མིའི་མིག་གིས་མཐོང་ཡག་ཡོད་པའི་ཆོས་ཅིག་བྱེད་ཡག་ཅིག་འོ་ད་དེ་ང་ཚོ་དེ་འདྲའི་ཅིག་ནང་སླེབས་བསྡད་རེད་པ། མིག་གིས་མཐོང་ཡག་མེད་པའི་ཡི་གེ་ནང་ལོགས་ཡི་གེ་བསྡད་ཅིག་བསམ་བློ་བཏང་ཅིག་མིག་ཆུ་ཁྲུག་ཁྲུག་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་ཅིག་སྡོད་ཡག་ཅིག་དེ་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་འདུག་ག་བློ་སྦྱོང་དོན་བདུན་མ་ལ་ཧང་སངས་དང་ད་དཔེ་ཆ་ཡག་པོ་ག་འདྲས་མི་འདུག་ཚིག་རེ་རེ་ནང་ལ་དོན་དག་ཆེན་པོ་ག་འདྲས་ཤིག་འདུག་ཐུབ་ཀྱི་མི་འདུག་ག་ཨ་མ་དཔེ་ཆ་ཞེ་པོ་ཅིག་རེད་འདུག་ག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་རྩའི་དོན་དག་དང་ནང་པ་སངས་རྒྱས་པའི་ཆོས་ཀྱི་གཅིག་རིན་ཐང་དེ་དོན་དག་འདི་འོ་འདི་འདྲས་ཅིག་གི་ཐོག་ནས་འདོན་དགོས་ཀྱི་ཡོད་རེད་ད། ཁོ་འགྲེལ་བཤད་རྒྱབ་གསལ་སྟོན་བྱས་གཏིང་ཟབ་པོ་ཅིག་ལ་ཕར་ཕྱིན་བྱས་ནང་པ་སངས་རྒྱས་པའི་ཆོས་རེད་བྱས་རྗེས་སྟོད་ཐུང་སེར་པོ་རེ་ཅིག་གོན་ཞྭ་མོ་ཨ་སྒོར་རེ་ཅིག་གོན་གྲི་རེ་བཏགས་བྱས་བསྡད་བྱས་པས་བོད་ནང་པ་སངས་རྒྱས་པའི་ཆོས་འགྲོ་གི་མ་རེད། ཞྭ་མོ་ཅན་གྱི་ཅིག་མ་གཏོགས་ཅིག་གི་ཆོས་ཀྱི་གཞི་རྩའི་དོན་ཡང་རྩ་བ་ཉིད་ནས་འགྲོ་གི་མ་རེད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ང་ཚོ་ལྟད་མོ་མང་པོ་བལྟས་ཤག་ཡིན་ནའང་མདང་དགོང་ཁ་ནས་ང་ཚོ་ཞུ་ཡག་ནང་བཞིན་བཤད་ནས་གྲྭ་ཚང་བྱེས་ཀྱི་དགེ་བཤེས་བསམ་གྱིས་མི་ཁྱབ་པ་འདིས་ལྟད་མོ་བལྟས་པ་ནང་བཞིན་ང་ཚོས་ལྟ་ཐུབ་ཀྱི་མི་འདུག་ག་གྲྭ་ཚང་བྱེས་ཀྱི་དགེ་བཤེས་བསམ་གྱིས་མི་ཁྱབ་པ་དེ་ལྟད་མོ་བལྟས་ཡོང་དུས་ཐམས་ཅད་པོ་གང་གི་ཐེག་ཆེན་བློ་སྦྱོང་གི་ཉམས་ལེན་སྒང་ལ་སྐྱེལ་ཐུབ་པ་ཅིག་ཡོང་གི་འདུག་ག་ང་ཚོ་དཔེ་ཧང་རེ་ཅིག་དཔེ་སངས་ཅིག་སྡོད་ཡག་ཅིག་ཁོ་རའི་སྒང་ལ་མར་འཛུལ། ཨ་ནི་འདོད་ཆགས་རེ་ཞེ་སྡང་རེ་གཏི་མུག་རེ་མཉམ་དུ་སྐྱེས་བྱས་མཉམ་དུ་རྒྱུད་ལ་ཉོན་མོངས་སྐྱེས་བྱས་བསྡད་ཀྱི་འདུག་ག་ད་དངོས་དགེ་བཤེས་ལགས་ནས་ཡང་ག་འདྲ་མི་འདུག་ད་དུང་ཚོད་གྲོལ་ཡིན་པ་ཀུ་ཏུ་ལེན་འདོད་དོ། དེ་བཞིན་བློ་སྦྱོང་གི་མན་ངག་ཞེ་པོ་ཅིག་སྒང་ལ་སྐྱེལ་ཐུབ་ཀྱི་འདུག་ག་ད་ང་ཚོ་དེ་འདྲའི་ཞིག་ལྟ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཕ་ཧང་རེ་ཞེ་པོ་ཅིག་སངས་བྱས་བསྡད་ཤིག་ན་ད་དེ་ཆོ་ཐིགས་པ་ཅིག་ཁུར་ཡོད་མ་རེད། དེ་སོང་ད་ང་ཚོ་འོ་དེ་འདྲས་ཡིན་ད། ཉམས་ལེན་སྒང་ལ་ཚུར་ཡག་པོ་ཞིག་འཁྱེར་ཐུབ་པ་ཅིག་འོ་དེ་ཡིན་ད། ད་ཉམས་ལེན་དེ་ག་འདྲས་ཅིག་གི་ཐོག་ནས་བྱེད་དགོས་རེད་ཟེར་ན་ཡོང་དུས་ཐེག་པ་ཆེན་པོ་བློ་སྦྱོང་དོན་བདུན་མ། དགེ་བཤེས་འཆད་ཁ་བ་ཆེན་པོས་གསུངས་ཤོག་གི་དཔེ་ཆ་འདི་ལྟ་བུ་ཅིག་ལ་བརྟེན་བྱས་ཉམས་ལེན་བྱེད་ཀྱི་ནི་མ་གཏོགས་ཅིག་གིས། ང་ཚོ་ཀླུ་སྒྲུབ་ཐོགས་མེད་ནང་བཞིན་བྱས་ནས་རང་སྟོབས་ཀྱིས་ཤིང་རྟའི་སྲོལ་ཕྱེ་ནས་ཉམས་ལེན་བྱེད་སྡོད་ཡག་གི་བློ་སྟོབས་ཅིག་ང་ཚོ་ཡོད་མ་རེད། ད་སོ་སོ་སྒེར་གྱི་ཐོག་ནས་དཔེ་ཅིག་བློ་སྟོབས་ཆེན་པོ་ཞེ་པོ་ཅིག་བྱས་དཔེ་འཇོན་ཐང་ནུས་པ་ཆེན་པོ་ཞེ་པོ་བྱས། རྣམ་དཔྱོད་ཀྱི་རྩལ་དེ་དཔེ་ཧང་སང་རེ་ཆགས་བྱས། དེ་འདྲ་གི་ཅིག་མི་གཞན་དག་གི་དཔེ་ཆ་རྩ་བ་ཉིད་ནས་ལྟ་མ་འོང་བ། སོ་སོའི་ཀླད་པ་གཡུག་བྱས་ཉམས་ལེན་བྱས་ནོར་འཁྲུལ་མེད་པ་ཅིག་གི་ཐོག་ནས་ཡང་འགྲོ་ཐུབ་མཁན་ཅིག་ཡིན་ན་ད་ཕོ་ཁྱོ་ག་རེད། དེ་ད་འགྲིག་འདོད་གོ་རྒྱུ་དེ་ད་ག་གོ་བ་རེད། ད་ཡིན་ན་ནི་ང་ཚོ་ཨ་ལས་ཅིག་སྔ་ར་ལ་ང་འདི་སྒང་ལ་ཕེབས་ཚང་སྐྱོང་གི་བླ་མ་སྐྱེས་ཆེན་དམ་པ་དེ་གས་ལ་ཡང་མར་མཇལ་འདོད་དུ་མ་སོང་ནས་ནི་བྱས་བྱས་ལེན་འདོད་ཆེ་རེད། ད་འདི་འདྲའི་ཅིག་གི་ཐོག་ནས་འགྲོ་ཐུབ་ཡག་གི་རྩིས་རྒྱབ་ན་ཡང་འགྲོ་རྒྱུ་རེད་མ་གཏོགས་ཅིག་གི་ང་ཚོ་སྒེར་གྱི་ཐོག་ནས་ག་གེ་བྱེད་ཐུབ་ཡག་དེ་བྱུང་མ་རེད། དཔེར་ན་ང་ཚོ་སྤུ་གུ་སློབ་གྲྭར་གཏོང་ཡག་དེ་ད་ག་འདུག་བ། སྤུ་གུ་ཁོ་རང་གི་ངོས་ནས་ད་ལྟ་ག་གེ་ཤེས་ཀྱི་ཡོད་མ་རེད། རྒྱ་ཡིག་ཤེས་ཀྱི་ཡོད་མ་རེད། ཨང་རྩིས་ཤེས་ཀྱི་ཡོད་མ་རེད། ཨིན་ཇི་ཤེས་ཀྱི་ཡོད་མ་རེད། བོད་ཡིག་ཤེས་ཀྱི་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། ད་རྒན་ལགས་ཀྱིས་མཁྱེན་གྱི་ཡོད་རེད། རྒན་ལགས་ཀྱིས་མཁྱེན་དེ་དེ་སྤུ་གུ་དེ་མར་བསླབ་རོགས་བྱེད་ན་བསམ་བྱས་ང་ཚོ་སྤུ་གུ་སློབ་གྲྭར་གཏོང་གི་ཡོད་རེད་པ། ཨ་ནི་སྤུ་གུ་ཁོ་རང་བྱེད་སྟངས་ཤེས་ཀྱི་ཡོད་ན་ང་ཚོ་བཏང་གི་མ་རེད། དེ་ལྟར་སློབ་ཡོན་འཕྲོ་བརླག་རེད་མ་གཏོགས་ཅིག་གི་ཆོ་རྒྱུ་ནི་ཡོད་མ་རེད་པ། ད་ང་ཚོ་ཡང་ད་ལྟ་ཆོས་ཀྱི་ཉམས་ལེན་བྱེད་སྟངས་བྱེད་ལུགས་ཀྱི་རྩིས་གཞི་འདི་ང་ཚོས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་དུས་འོ་དེ་འདྲའི་ཅིག་ག་ནས་ཞལ་གཟིགས་སྟོན་ཐུབ་པ་བྱེད་ཤོག་ཨ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སྟེང་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཆོས་ཀྱི་ཅིག་འགྲོ་སྟངས་དེ་དང་ཞལ་གཟིགས་དེ་དེ་འདྲའི་ཅིག་གི་ཐོག་ནས་ནང་པ་ཟེར་ཅིག་གི་ཁྱད་ཆོས་ཤིག་སྟོན་ཐུབ་ན། སངས་རྒྱས་པ་ཟེར་དེའི་ཆོས་ཀྱི་ཁྱད་ཆོས་ཤིག་སྟོན་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། ཤེས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཡང་གོས་ལོག་དམར་པོ་གོན་གྱི་རེད། གོས་ལོག་སེར་པོ་གོན་གྱི་རེད། ཁྲི་མཐོ་པོ་སྒང་ལ་སྡོད་ཀྱི་རེད་ཟེར་ལབ་བཞག་ན་དེ་ད་བྱབ་ཆུང་ངའི་སྐད་ཆ་ཆགས་སོང་ང་། ད་དེའི་ཐོག་ནས་ང་ཚོ་ཆོས་ཀྱི་ཞལ་གཟིགས་སྟོན་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཅི་ཅི་ཅིག་སྐྱོ་བོ་རེད། མ་མ་མ་སྐྱོ་བོ་ཟེར་ལབ་ཀྱི་དེ་ནས་དེ་དེ་འདྲ་དེ་འདྲ་ཞིག་རེད། ད་གཙོ་བོ་སེམས་ལ་བཟོ་ལྟ་ཐོན་པ་ཞིག་སེམས་ཁོ་རང་གི་སྟེང་ནས་སྐྱེས་དེ་ཡོད་པའི་སྡུག་བསྔལ་དེ་སེམས་ཁོ་རང་གི་སྟེང་ནས་ཐག་གཅོད་གཏོང་ཐུབ་ཡག་རྩིས་རྒྱག་དེ་རེད། ད་ང་ཚོ་སྐད་ཆ་རྡོག་རྡོག་བཤད་ན་འདིར་ད། མ་གཞི་ལུས་ཀྱི་སྡུག་བསྔལ་ཡོད་རེད། རེད་དེ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་ཚུར་བསྡུར་ཡོང་དུས་སེམས་ཀྱི་སྡུག་བསྔལ་གཞན་དག་གི་སྡུག་གི་འདུག་བ། ཁ་ནག་གི་འདུག་བ། ཡུན་རིང་གི་འདུག་བ། ཛ་དྲག་འདུག་བ། ད་སེམས་ཀྱི་སྡུག་བསྔལ་དེ་དང་པོ་ཚུར་ཡོང་དུས་སེམས་ཀྱི་སྟེང་ནས་ཤར་བསྡད་རྒྱུ་ཞིག་རེད། གཞན་དག་སུ་གང་གིས་ཁྱེད་རང་གི་སེམས་ཀྱི་ནང་ལ་ཚུར་སྐྱེལ་ཤེས་ཡོང་སོང་ནས་མ་རེད། གཅིག་གིས་ཅ་ལག་ཚུར་སྐྱེལ་ག་ཡོང་པའི་བཟོ་འདྲ་བྱེད་ཅིག་དེ་ཡོད་ད་ཞེས་འདི་འདྲ་ལབ་རྒྱུ་མ་རེད། ཁྱེད་རང་གི་བསམ་བློ་གཏོང་ཡག་ཡག་ཉེས་གཅིག་གི་སྟེང་ནས་ཁྱེད་རང་གི་སེམས་ནང་ལ་ཤར་བསྡད་ཡོད་པའི་སྡུག་བསྔལ་ཤར་བསྡད་ཡོད་རེད་བ། ད་ཚུར་སྐྱེས་སྡོད་ཡག་འདི་བསམ་བློ་གཏོང་ཡག་ཉེས་གཅིག་ལ་བརྟེན་ནས་སྐྱེས་སྡོད་ཡག་འདི་ཕར་མེད་པ་བཟོ་དུས་བསམ་བློ་གཏོང་ཡག་ཉེས་གཅིག་ལ་བརྟེན་ནས་མེད་པ་བཟོ་ཡག་ཐབས་ཤེས་འདི་བསྟེན་དགོས་རེད་བ། མདོར་བསྡུས་ནས་བཤད་སོང་ན་སེམས་ཀྱི་སྡུག་བསྔལ་སེམས་ཀྱིས་སེལ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ སེམས་ཀྱི་སྡུག་བསྔལ་ལུས་ཀྱིས་རྩ་བ་ཉིད་ནས་སེལ་ཐུབ་ཀྱི་མ་རེད་དོ། དེ་སོང་སེམས་ན་གི་འདུག་ན་སེམས་ཀྱི་སྨན་ཟ་དགོས་རེད། ལུས་པོ་ན་གི་འདུག་ན་ང་ཚོ་ད་ལྟ་ཁ་ལ་ཟ་ཡག་གི་སྨན་འདྲ་མི་འདྲ་འདུག་ག། ད་ག་ནང་བཞིན་གྱི་ཅིག་ལག་པ་ལ་རྒྱབ་ཤོག་སོ་ད་དེ་འདྲས་ཀྱི་སྨན་ཆུ་བླུགས་དུས་ཡག་སོ་ད་དེ་འདྲས་བྱས་སྨན་འདྲ་མི་འདྲ་མང་པོ་ཞིག་འདུག་ག། ལུས་ཀྱི་ན་ཚ་དུག་སེ་རེད། ཡིན་ནའང་སེམས་ཀྱི་ན་ཚ་དེ་སེམས་ཁོ་རང་གི་སྟེང་ནས་བཅོས་རྒྱུ་རེད་མ་གཏོགས་ཅིག་གི་དེ་ལུས་ཀྱིས་བཅོས་ཐུབ་ཡག་དེ་ཤོག་མ་རེད། དེ་སོང་ད་ང་ཚོས་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་ད། ད་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ང་ཚོ་གོམས་འདྲིས་བསྟེན་དགོས་ཀྱི་འདུག། གོམས་འདྲིས་དགོས་ཀྱི་འདུག། གོམས་འདྲིས་རྩ་བ་ཉིད་ནས་མེད་ན་ང་ཚོ་ཁྱོན་ནས་ཡོང་གི་མི་འདུག། ག་ཚད་ག་ཚད་ག་ཚད་བཤད་བཤད་ན་ལས་ཁོ་ད་ག་ཤོར་འགྲོ་གི་འདུག་ག། དེ་སོང་ད་ང་ཚོ་གོམས་འདྲིས་དགོས་རེད་ད། ཅིག་ཉམས་མྱོང་བྱེད་ཅིག་གོམས་དགོས་རེད། ཨ་ལས། ཉི་མ་དང་པོ་གཉིས་པ་དེ་ལ་ཅིག་ཨ་ལམ་བ་ལ་པའི་ཐེབས་ཆག་ཐེབས་ནག་ཅིག་ལས་ཡོང་གི་མེད་ན་ལས་ཉི་མ་གཅིག་གོམས་གཉིས་གོམས་གསུམ་གོམས་སྡུག་རུས་ཐེབས་བྱས་གོམས་བྱས་རྒྱུགས་ད། ཨ་ནི་གང་ཚང་ཅིག་ལས་སྤུས་དག་པོ་ཆགས་བསྡད་ཀྱི་ཡོད་པ། དཔེར་ན་ང་ཚོ་གཅིག་རྣམ་ཐར་སྦྱང་མཁན་ཡིན་ནའི་ལས་ཐེངས་མ་དང་པོ་ནས་དཔེ་དེ་དཔེ་ཚད་དང་ལོན་པ། སྐད་ཡར་བཀྱག་ས་ཡར་བཀྱག་མར་བཞག་ས་མར་བཞག་འདི་འདྲས་དཔེ་མགྲིན་ཁུག་ཏོག་ཙམ་ཕུན་སུམ་ཚོགས་པོ་བྱས་དེ་འདྲས་ག་བ་ཡོང་གི་རེད། ད་ལས་ཐེངས་མ་དང་པོ་ནས་བལྟ་ཡོང་དུས་དཔེ་ཐེབས་ཆག་ཞེ་པོ་ཅིག་དཔེ་རྒྱག་པ་སོ་ཞིག་ཕར་མྱང་དེ་ལས་སུ་ཞིག་མ་གཏོགས་ག་གེ་ཡོང་གི་མ་རེད་པ། ད་ཡིན་ནའི་ལས་གཅིག་སྦྱང་གཉིས་སྦྱང་གསུམ་སྦྱང་ཨ་ནི་གཞུག་གུ་དངོས་གནས་དཔེ་རྣམ་ཐར་སྙན་པོ། མགྲིན་ཁུག་ཏོག་ཙམ་ཡག་པོ་ཡག་པོ་ཞེ་པོ་གཏོང་ཐུབ་ཀྱི་རེད་པ། དེ་སྦྱངས་ནས་བྱུང་རྒྱུ་རེད། དང་པོ་སྤུ་གུ་ནས་དེ་འདྲས་གཏོང་གི་ཡོད་མ་རེད་ད། ད་ལས་ཀ་ག་རེ་དང་ག་རེ་ཡིན་ནའི་ལས་སྦྱངས་ན་མ་ཤེས་པ་ཟེར་ཡ་དེ་དཔེ་མི་སྲིད་པའི་སྡུག་རུ་ཆགས་རེད་པ། ཡག་པོ་ཅིག་སྦྱངས་ན་མ་གཏོགས་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད། དེ་སོང་ད་སེམས་ཀྱི་གོམས་འདྲིས་བསྟེན་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག། དེ་སོང་གང་གས་ཅིག་ད་ཧུར་ཐག་པ་ཐག་གི་སྟེང་ནས་དེ་གོམས་རྒྱུ་ཡིན་ད། ད་ང་ཚོ་དེའི་ཕྱེད་ཀ་བ་ལ་ཡང་སྐྱབས་དེ་མ་སོང་ནས་ཆ་ཚང་ཁོ་རང་ལ་ཞུས་བྱས། ང་ཚོ་དངོས་གནས་ཅིག་ད་ལྟ་བར་དུ་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་དང་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཡང་མགོ་འབུལ་ལུས་འབུལ་ཅིག་ཞུས་བྱས། དངོས་གནས་དཔེ་ཅི་གསུང་བཀའ་སྒྲུབ་ཅིག་སྒྲུབ་བྱས་ད་འདུག་བསྡད་པ་རེད། ཁོ་ཚོའི་དཔེ་གཡོག་པོ་གཡོག་རྐྱང་། གཡོག་པོའི་ནང་ནས་དཔེ་ནང་གཡོག་ལྟ་བུ་ཅིག་ཐོན་བྱས་ད་འདུག་བསྡད། དེ་བར་དུ་ཕྱིན་དུས་ད་ད་ལྟ་བར་དུ་སྡུག་སྡུག་སྡུག་པ་མ་གཏོགས་ཁ་ཆག་སྣ་རལ་རྐྱང་རྐྱང་ཅིག་མ་གཏོགས་ད་ཁ་སྐད་ཤོད་ཡ་མེད་པ་ཆགས་རེད། ད་ང་ཚོ་ད་ནི་དགེ་བཤེས་ཕྱེད་ཀ་བ་ལ་ཡང་མགོ་འབུལ་ལུས་འབུལ་ཞུས། འདིའི་སློབ་སྦྱོང་དོན་བདུན་མའི་དཔེ་ཆ་དེ་ལ་མགོ་འབུལ་ལུས་འབུལ་ཞུས་བྱས། ད་ཁོ་རང་གི་ཅི་གསུང་དུ་བཀའ་བཞིན་ནང་བཞིན་བྱས་ནས་གཅིག་སྒྲུབ་བྱས་གཅིག་འགྲོ་མཁན་ཡིན་ན། སྐྱིད་པོ་ག་འདྲས་ཡོང་ས་མ་རེད། ང་ཚོ་བསམ་བློ་ཁྲ་ལ་ཕྲན་བུ་ཞིག་བཏང་སྡོད་པའི་ཁ་ཐུག་ལ་སྐྱིད་པོ་དེ་ག་ཚོད་ཅིག་ཡོང་གི་ཡོད་ན། དངོས་གནས་ཀྱི་གཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་གཅིག་བྱས་ན་དེ་དེ་བས་ཀྱང་ད་100%ཐམ་པ་ཡོང་གི་ཡོད་པ་དེ་ང་ཚོ་གསལ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད་པ། འོ་དེ་འདྲ་ཡིན་ད། དེ་སོང་ཙང་ད་ང་ཚོས་དཔེ་དགེ་བཤེས་ཕྱེད་ཀ་པ་ཆེན་པོའི་མན་ངག་ལ་བརྟེན་བྱས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བར་བྱེད་ཀྱི་ཡིན་བསམ་བསམ་གྱི་དཔེ་དམ་བཅའ་གཅིག་སེམས་ཀྱི་གཏིང་མ་ནས་གཅིག་འགུལ་སྐྱོད་ཐེབས་པ་ཅིག་ང་ཚོས་བཞག་དགོས་ཀྱི་ཡོད་རེད། ད་བྱས་ན་ང་ཚོ་སྐད་ཆ་འདི་མཚམས་དེ་གཟིགས་ཤོག་ཨ།